ཚང་མ་ལོ་མང་ལ་ཡ་བསམ་ཚུལ་དེ་སྐྱེས་ནས་ཞུ་ཡ་ད་ཆ་ཨ་ནི། ད་རང་དེ་ལས་ད་ཁོ་ན་ཚོ་དེ་ས་ལས་ཁ་དོག་ཡིན་དེ་ཚོ་ལ་ཡ་སྐད་ཆ་དྲིས་ཏེ་ད་ཚང་མ་ལོ་སྐུ་ཚེ་ག་ཡིན་ལ་སྐད་ཆ་དྲིས་ད་དེ་ངའི་སྐད་དེ་བྱམས་པའི་ཚུལ་ལ་བལྟས་ཏེ་ཚང་མ་ཐང་ཐང་དེ་རེད། ད་ཁོང་གི་དུས་ཚོད་དཀའ་བོ་ཞིག་ཡིན་ལ་ད་ཅིག་ཅིག་ཅིག་བཞག་ན་ཡང་དེ་འདྲ་ཡིན་ལ་ང་ཚོ་ཡིན་ལ། དེ་འདྲའི་ཆེ་ཤོས་རོགས་གཅིག་བྲིས་འདུག་དེ་འདྲ་དེ་ཡིན་དུས་ཚང་མ་ལོ་དེ་འདྲའི་ཡག་པོ་ཡོད་པ་དེ་ཡག་དགའ་པོ་བཞག་བྱུང་། ངས་ཀྱི་པ་ར་དེ་ལ་ཡ་ད་ལྟ་དེ་ཚོགས་ཆུང་ནང་ལས་ཀ་བྱེད་མཁན་རེད་མ་བྱེད་རེད། དེ་ལས་སྐད་རིགས་གཅིག་ཀྱང་ག་འདྲས་དགོས། ད་ད་ལྟ་ཅིག་ཅིག་ཅིག་ག་འདྲས་དགོས་ཚང་མ་ལོ་ཚང་མ་ནས་དཔེ་མི་སྲིད་ཡག་པོ་ཡོད། ཚང་ཐག་ཆོད་ཡོད། ཨ་ནི་ཅིག་ལས་ཀ་འདྲ་བོ་དོན་མེད་ནས་ཁ་ལོ་ཨ་ལོ་ལོ་ལོ་བྱེད་ཀྱི་འདུག་བྱེད་ཀྱི་རེད་ཟེར་ཏེ། བྱེད་ཀྱི་འདུག་རོགས་རམ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མེད་ལ་བྱེད་རོགས་བྱེད་ཀྱི་འདུག་ཟེར་ཏེ། དེ་གསུང་གི་འདུག་དེ་དཔེ་མི་སྲིད་དགའ་བོ་ཞིག་བྱུང་རེད་བ། དེ་ས་སོ་བ་སུ་རེད་ཟེར་ཏེ་དེ་པ་ར་དེ་ལ་ཡ་སྐད་ཆ་བྱེད་ཀྱི་འདུག་སོ་བ་ག་ས་ལ་ཡ་ག་འདྲས་འདུག་བྱེད་འདུག་བྱེད་ཀྱི་འདུག་རོགས་དཀའ་ངལ་ཅན་ཡིན་འདུག་ཟེར་ཏེ་འདུག་བྱེད་དེ་ད་དེ་ཚོ་སེམས་ཁྲལ་ཡོང་དེ་ཡིན་ས་དེ་བྱེད་ཀྱི་འདུག་ཡ་དེ་དཀའ་ངལ་གང་མེད་ཟེར་གསུང་གི་འདུག་དེ་དགའ་པོ་ཞེ་དྲག་བྱུང་། ད་དེ་རིང་མར་སླེབས་ཡ་དེ་ང་ཚོ་དེ་ད་ཡི་གེ་ང་ཚོ་ཡང་ན་བྱེད་ཀྱི་ཆུ་རིང་ལ་མི་ཚོ་རྡ་རམ་ས་ལ་མི་གཅིག་ལྷག་མེད། ང་ཚོ་མི་རྒན་གྱི་མི་ཆ་ཚང་མར་སླེབས་ཐོན་ཚར་རེད། ཆུ་རིང་ལ་ད་ཉིན་ལ་མི་མར་ཐོན་ཡོང་ཡ་རེད། ད་ལྟ་རྩ་བའི་ང་ཚོ་དེ་གོམ་བགྲོད་དེ་ད་ལྟ་གཅིག་གཉིས་དེ་ད་གཞུང་མང་ཟ་དྲག་གི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་གོམ་བགྲོད་གཅིག་པུ་མ་རེད། ལྟ་གཅིག་གཉིས་འོག་དེ་ཡ་དེ་མ་ཡིན་པའི་ད་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ལྔ། རྒྱ་གར་ནང་ལོགས་ཆ་བཞག་ན་གྲོང་ཁྱེར་ཆེ་ཁག་ལྔ་ནང་ལ་ཡ་ལས་འགུལ་སྤེལ་ཡག་འཆར་གཞི་བསྒྲིགས་བྱས། ད་ད་ལྟ་དེ་ང་ཚོ་མང་གཙོ་ཚོགས་པའི་ཚོགས་གཙོ་ད་དེ་ཁེ་སི་ཐོན་ཚར་བ་རེད། ད་ནང་བཞིན་ཨ་ཞང་ལྷག་པ་ལགས་དེ་རིང་ཐོན་ཐུབ་ཡོད་རེད། ད་ནང་བཞིན་བུད་མེད་ལྷན་ཚོགས་ཚོགས་གཙོ་ལགས་སྦེང་ལོར་མར་ཐོན་ཚར་རེད། དེ་ནས་ཡང་མི་སྒེར་ས་གནས་ས་གནས་སོ་སོ་ལ་ཡང་གྲ་སྒྲིག་བྱས་ཏེ། ད་ཕྱི་ཟླ་4པའི་གི་ཚེས་པ་7གྱི་ཡང་ལས་འགུལ་གཞི་རྒྱ་ཆེ་གཅིག་ཡོད་རེད། ཨ་ནི་10་11་12་13ཞེས་དེ་ལ་ཡང་གཞི་རྒྱ་ཆེ་གཅིག་ཡོད་རེད། དེའི་རྗེས་ལ་ཡང་25་26་27་8ཞེས་ཏེ་ཟླ་བ་འདིའི་ནང་ལོགས་ལ་ཡང་ལས་འགུལ་གཞི་རྒྱ་ཆེ། རྒྱ་གར་ཙམ་མ་ཟད་རྒྱལ་སྤྱིའི་ནང་ལོགས་ལ་ཡང་སྤེལ་ཡག་ལས་འགུལ་འདུག་རྣམ་གྲངས་བསྒྲིགས་བྱས། ཁ་སང་ཡིན་པའི་བཀའ་སྤྱི་ལྷན་རྒྱས་དང་རང་ཚོ་ད་ང་རང་ཚོ་གི་ཚོགས་པ་གི་ཚོགས་གཙོ་དང་དེ་བཞིན་ང་ཚོ་ཉི་མ་གཉིས་ཚོགས་འདུ་ཚོགས་ཏེ་ལས་གཞི་གཅིག་ཨ་ནི་འདི་གའི་ས་གནས་སོ་སོར་མར་བཀྲམ་དེ་བྱས་ཏེ་རེད། ཡང་ང་ཚོ་ད་བཀའ་སྤྱི་ལྷན་རྒྱས་འོག་ལ་ཡ་ཅིག་མཉམ་རུབ་བྱས་ནས་ག་རེ་རེ་བྱེད་ཀྱི་ཡོད་ན་བསམ་བསམ་གི་དགོངས་པ་འཁོར་ཡོད་ན་དེ་འཁོར་དགོས་ཡ་མེད་ཅེས་ད་གང་ལྟར། མཉམ་རུབ་ཀྱི་ནུས་པ་དེ་ཚོ་དཔེ་མི་སྲིད་ཡག་པོ་རེད། ཤིན་ཏུ་བརྟན་པོ། ད་ཅིག་བྱས་ཚེ་ན་ལྡི་ལིར་ཆ་བཞག་ན་ང་ཚོ་མི་7,000བརྒལ་ཉུང་མཐར་ལ་7,000བརྒལ་འཛོམས་ཡག་གི་འཆར་གཞི་བསྒྲིགས་བསྡད་ཡོད་རེད། ད་དེ་གི་ཉི་མ་གསུམ་རིང་དེ་ལས་རྣམ་པ་ཚོ་ཡང་འདི་ནང་ལ་འཛུལ་ཞུགས་བྱེད་ཡག་གི་ལས་གཞི་འདུག་སེ་བསྒྲིགས་བསྡད་འདུག་སེ་ཡོད། དེ་ད་ཚེས་པ་9ལ་ཡང་ང་ཚོ་ལྡི་ལི་ལ་འབྱོར་ཐུབ་པ་བྱེད་ཡག་ཡོད་རེད། ཕྱི་ཟླ་ཚེས་པ་8ལ་འགྲོ་གི་ཡོད་ཟེར་དེ་ལ་ད་ང་ཚོ་9ལ་འགྲོ་ན་ཟེར་གྱི་ཡོད། དེ་ཚོད་བྱས་ཏེ་ཡང་དེ་བར་ལ་ཡ་ལྡི་ལི་ལ་ཡ་ཉི་མ་གཅིག་དང་ཐོས་པ་དེ་རྒྱུ་ཁྱེད་ཡོད་ན་དེ་བར་ལ་གར་ཅི་འགྲོ་ཡོད་གོ་ས་ཡ་ཡོད་མ་རེད། ང་ཚོ་ག་དུས་སྔོན་མ་ནས་ཞུས་བསྡད་པ་ནང་བཞིན་རེད་པ། ང་ཚོ་ཁྱོན་ནས་ཐོར་ཡ་ཡོད་མ་རེད་ཁ། ལྡི་ལི་གྲོང་ཁྱེར་ནང་ཡིན་ཡང་སྟོང་པ་འདྲ་བོ་བྱས་འཆམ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 ་འདྲ་བོ་ཕྱིན་ཏེ་ཐོར་བསྡད་ཡིན་ན་ཁྱོན་ནས་བྱེད་ཀྱི་མི་འདུག་དེ་ད་དེ་ཡིན་དུས་ང་ཚོ་ད་རང་ཡང་སྐད་ཆ་བྱུང་། ང་རང་ཚོ་གི་ཁ་སང་བསྡད་ས་ཅིག་དེ་རིང་ང་ཚོ་མར་ཐོན་ནས་མི་སྒེར་ང་རང་ཚོ་ཁ་སང་དེ་གི་བསྡད་ས་ཅིག་ཁང་པ་ཅིག་གྲ་སྒྲིག་བྱས་རྩིས་རྒྱག་གི་ཡོད། ཁྱེད་རང་ལྡེ་ར་ལྡུན་རྒྱག་རྒྱུ་རེད། རྡ་རམ་ས་རྒྱག་རྒྱུ་རེད། དེ་བརྒྱུད་ནས་ཚོགས་པ་ཁག་ནས་གཅིག་པུ་ད་ནས་5000དེ་བྱས། ཨ་ནི་ལྡི་ལི་རང་3000དེ་ཡོད་ས་རེད། རྒྱུན་ལྡན་བསྡད་དེ་ངས་སློབ་གྲྭ་དང་ཚོང་པ་ཚུན་ཆད་ད་8,000་9ཅིག་གིས་ཉི་མ་གསུམ་རིང་ལ་ལས་འགུལ་གཞི་རྒྱ་ཆེ་སྤེལ་ཡག་རེད། དེའི་ནང་ལ་ཡ་ད་ང་ཚོ་མར་གྲ་སྒྲིག་བྱེད་པ། ང་ཚོ་དེ་ང་བྱས། ད་དེ་ནས་ཆུ་ད་དེ་ག་ས་ཤེས་རབ་འོད་ཟེར་ལགས་བྱས། ཨ་ནི་བདེ་སྐྱིད་ལགས་བྱས། ཆོས་དབྱིངས་བྱས། ང་ཚོ་དེ་ག་དེ་མ་ད་ལྟ་དེ་ནས་བལྟས་ད་ང་ཚོ་དེ་ཚོགས་ཆུང་ནང་ལོགས་ལ་སྐད་ཆ་བྱེད་དགོས་བལྟས་ཟེར་དེ་ད་ཨ་ནི་ང་ཚོ་ཕར་གྲ་སྒྲིག་བྱེད་པར་ཐོན་དགོས་རེད། སྤྱི་བཏང་མི་སྒེར་སྤྱི་འཐུས་ཡོད་རེད། དེའི་སྒང་ལ་ད་ང་ཚོ་གྲ་སྒྲིག་བྱས་ད་ལྟ་མི་སླེབས་ཀྱི་ཡོད་རེད། མི་ཕོན་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། དེ་ཚོ་གི་བསྡད་ས་རེད། དེ་བ་ཁ་ལག་རེད། ད་གང་ཅིའི་ཐད་ནས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་རྒྱ་གར་གཞུང་བཀའ་འཁྲོལ་ཞུ་ཡ་ད་ཚོ་མང་པོ་ཞིག་ལས་ཀ་ཆགས་བསྡད་ཡོད་རེད། ད་ལྟ་དེ་གི་གྲ་སྒྲིག་བྱེད་པར་འགྲོ་ཡ་ཆགས་བསྡད་ཤག་ད་སྤྱི་ཟླ་4པའི་ཚེས་པ་10་11་12ཉི་མ་གསུམ་གྱི་ལས་འགུལ་འདི་སྤེལ་ཚར་བའི་རྗེས་ལ། ཨ་ནི་དེ་ནས་ང་ཚོ་ཏ་རིག་17གྱི་ལས་འགུལ་འདི་ཏ་རིག་17ཨོ་ལིམ་པིག་དཔལ་འབར་གྱི་ལྡི་ལི་ལ་མ་སླེབས་པའི་གོང་ལ་ང་ཚོ་གོམ་བགྲོད་འདི་ཕྱི་ལོགས་ལ་མར་ཐོན་ཐུབ་ཡ་རྩིས་རྒྱག་གི་ཡོད། དེ་ད་ལྟ་རྦད་དེ་ཞིབ་ཕྲའི་ང་ཚོ་ད་ལྟ་དེ་ཐག་དེ་བཅད་མེད་དེ་ཡིན་ན་དེ་ཐོན་ཐུབ་ཡ་ལ་ཡ་ང་ཚོ་སྡེ་ཚན་བཅད་རྩིས་ཀྱི་ཡོད། དེ་འདོན་ཚར་བ་དང་དེ་ནས་ང་རང་ཚོའི་གོམ་བགྲོད་དེ་བོད་པ་གོམ་བགྲོད་དེ་བསྐྱར་གསོ་བྱེད་ཡ་ཡིན། དེ་ནས་དེ་འདི་ནང་བཞིན། ད་གིན་ཉི་མ་ཞུས་ནང་བཞིན། སྤྱི་ཟླ་4པའི་ཚེས་པ་25ལ་བསྐྱར་གསོ་བྱེད་ཡག་དུས་ཚོད་འགྲིག་པ་རེད། ང་ཚོ་དང་པོ་ད་གིན་ཉི་མ་ངས་ཡི་གེ་ཅིག་ཞུས་ཡིན་པ། ཚེས་པ་20ནས་གཏན་འཁེལ་ཡིན་ས་དེ་ཚེས་པ་25གཏན་འཁེལ་ལ་ང་ཚོ་ནང་ལོགས་ལ་ད་ཡིན་པ་ནས་ད་ལྟའི་ཆར་ཚེས་པ་25བཞག་དགོས་ཡིན་ད་ཡར་འཐེན་དགོས་ཡིན་དེ་འདྲ་གོ་ཚུལ་མི་འདུག་ག་ནང་བསྐྱར་གསོ་བྱེད་ཡག་ཐག་ཆོད་ཚར་བས་དེ་གི་ཆེད་དུ་ག་ཚོད་དེ་གཉིས་ཀྱི་གཞུང་མང་གཉིས་ཀྱི་ལས་འགུལ་གྱི་ཚོགས་ཆུང་ནང་ལོགས་ལ་ཚོགས་འདུ་ཕྱིན་གྲ་སྒྲིག་ཅིག་བྱས་ཟུར་གཅིག་ལ་ལས་ཡང་ང་རང་ཚོ་ཡི་དེ་ཡང་ཚོགས་འདུ་ཚོགས་ཏེ་ཕྱི་ནང་གི་ཆུ་ཚོད་ས་དེ་ཆུ་ཚོད་10པ་ཙམ་ཅིག་ཏུ་ལས་ཀྱི་འདུག་ད་གྲ་སྒྲིག་གཉིས་བྱེད་དགོས་ཀྱི་འདུག་གཞུང་མང་ནང་ལས་ཅིག་ཕྱིན་གྲ་སྒྲིག་ཅིག་བྱས་མཉམ་རུབ་ཅིག་བྱས་ཚུར་ཕྱོགས་དེ་ལ་ཡང་ང་རང་ཚོ་གི་ལས་འགུལ་རང་རང་ཚོ་རང་གི་ལས་འགུལ་དེ་ལས་དཔལ་འབྱོར་བསྡུ་རུབ་རེད་གྲ་སྒྲིག་རེད་ག་རེ་ནས་ཅིག་བྱེད་དགོས་ཀྱི་འདུག་བྱས་ཙང་རྣམ་པ་ཚོས་ཡང་ང་ཚོ་རྒྱུན་རིང་པོ་བརླག་བསྡད་པ་རེད་སྒོམ་བསྡད་ཡིན་ན་དེ་སྒོམ་གྱི་རེད་བསམ་གྱི་མི་འདུག་རེད་པ། ང་ཚོ་འདུག་སྐབས་སྐབས་སྐབས་ལ་ཡང་མ་ལམ་སང་ལམ་སང་བཅར་མ་ཐུབ་ཡ་འདུག་ཆགས་སོང་། དེ་ལ་འདིའི་གི་ཡང་གྲ་སྒྲིག་བྱེད་ཡ་དེ་འོ་དེ་ཡོད་ད་ད་ལྟའི་ཞུ་ཡ་སོང་བ་དེ་ཤེས་རབ་འོད་ཟེར་ལགས་དང་ཆོས་དབྱིངས་བཅས་ལྡི་ལི་ལ་ང་ཚོ་མར་ལྡི་ལི་ལ་མར་ཐོན་དགོས་དུས་ང་ཚོ་ཁང་པ་ང་རང་གི་དེ་སང་ཉིན་གནངས་ཉིན་དེ་ལྡི་ལི་ལ་ཡ་དེ་དགོང་དག་བསྡད་ས་ཁ་གྲམ་རྒྱུ་མི་འདུག་ཉི་མའི་གུང་གྲ་སྒྲིག་བྱས་ཚར་བའི་རྗེས་ལ་དགོང་དག་ང་རང་ཚོ་ལོགས་ཀ་ཡང་ཚོགས་འདུ་དང་གྲ་སྒྲིག་བྱེད་དགོས་རེད། ཨ་ནི་ཚུར་ཡོང་ཐུབ་ནས་ཡོང་གི་ཡིན་ཟེར་ཡང་ཚུར་དེ་ཡང་ནི་བློ་བཟང་ཡེ་ཤེས་ལགས་དང་ཁོང་གི་ཚུར་ཡོང་དུས་ཡང་སྟབས་བདེ་ཐག་ཉེ་པོ་ཡོང་དུས་ག་ལ་ཡང་དགོང་དག་ཚུར་ཡོང་ཐུབ་ཀྱི་རེད། ཚུར་ཡོང་རྗེས་ཡང་དེའི་ཚོགས་འདུ་ཚོགས་པ་དེ་འདྲ་དེ་འདྲ་ཚོགས་འདུ་ཚོགས་རྗེས་ད་ང་ཚོའི་གོམ་བགྲོད་བསྐྱར་གསོའི་གི་གྲ་སྒྲིག་ཡང་སྤྱིར་བཏང་ང་ཚོ་སྒྲིག་གཞི་ཡོད་རེད། ད་ཁྱེད་དཀའ་ངལ་ཅི་ཡོད་མ་རེད། ད་ཡིན་པ་ནས་དེ་ནས་ཡང་ཅིག་དེ་སྔ་གི་ཉམས་མྱོང་བལྟས་ཀྱང་ང་ཚོ་ལེགས་ཆ་ཅིག་ལེན་དགོས་ཀྱི་ཡོད་རེད། གང་ཅིའི་ཐད་ནས་ད་ལྟ་ལས་ཀ་ཏོག་ཙམ་ལྷག་བསྡད་ཡོད་རེད། དེ་བར་དེ་ལས་ལས་ཀ་ཅིག་གོམ་བགྲོད་རང་རྒྱུན་སྲིང་ཡག་གི་ལས་ཀ་ཏོག་ཙམ་ལྷག་བསྡད་ཡོད་རེད། ལམ་ཁ་སྔོན་མ་ཡིན་པ་ན་ལྡི་ལི་བར་དུ་མིན་པ་ལམ་ཁ་བལྟས་ཡོད་མ་རེད། ཞབས་ཞུ་དགོང་དག་དགོང་དག་ག་པར་ག་པར་བསྡད་དགོས་ཡོད་མེད་དེ་ཚོ་ད་ཡང་དེ་གཞི་ནས་ལྟ་རྒྱུ་རེད། དེ་ཅིག་ཐོན་དགོས་ཀྱི་ཡོད་རེད། སང་ཉིན་གནངས་ཉིན་ནས་ཅིག་བྱས་ན་ང་ཚོ་དེ་ལམ་ཁ་ལྟ་ཞིབ་བྱེད་ནས་ཕལ་ཆེར་སྔོན་ནས་ཐོན་ཡོང་རྒྱུ་ཁེལ་གྱི་རེད། དེ་ལྟར་དེ་འདྲ་ཡིན་དུས། ད་ང་ཚོའི་ངོས་ནས་གང་ཡོང་ཅི་ཡོང་རབ་བྱེད་པས་ད་གིན་ཉི་མ་ཞུས་པ་ནང་བཞིན་རེད། གཞུང་མང་མཉམ་རུབ་ཀྱི་ལས་འགུལ་དེ་ནང་ལས་མ་འཛུལ་ན་འགྲིག་ཐབས་ཁྱོན་ནས་མི་འདུག་དེ་ད་རིང་ཆབ་སྲིད་ཀྱི་དགོས་པའི་འོག་ནས་ང་ཚོ་འཛུལ་བ་ཡིན་མ་གཏོགས་དེ་ཁ་ཤས་ཀྱིས་དགོངས་དག་ཞུ་རེད་ཟེར་བཤད་ཀྱི་ཡོད་ས་རེད།